ལྷར་བཅས་སྲིད་ཞིའི་གཙུག་རྒྱན། གོང་ས་ལྷ་མིའི་རྣམ་འདྲེན། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་མངོན་དུ་ཕུལ་བའི་ཐོག་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོ་མཚར་མཚན་དཔེའི་གཟུགས་སྐུ་གསར་དུ་བཞད་ནས། ཕྱི་ལུགས་དགུང་གྲངས་86ཧྲིལ་པོ་འཁོར་བའི་དུས་བཟང་ཁྱད་པར་ཅན་གྱི་དགའ་སྟོན་འདི་ཡི་ཐོག་ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཡོངས་ཀྱི་སྐུ་ཚབ་ཞུས་ནས། དད་གུས་ཆེན་པོའི་མཚོ་ལས་སྐྱེས་པའི་བཀྲ་ཤིས་སྨོན་ཚིག་གི་མེ་ཏོག་མངོན་པར་འཐོར་བ་དང་ལྷན་ཅིག་མགོན་པོ་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་འདེབས་པ་དང་། སྤྱིར་བཏང་ཚང་མས་མཁྱེན་གསལ་ལྟར་དུ། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་བོད་གངས་ཅན་གྱི་ལྗོངས་སུ་ཟམ་མ་ཆད་པར་བྱོན་པའི་སྒོ་ནས་རླབས་ཆེན་གྱི་མཛད་འཕྲིན་མཐའ་ཡས་པ་ཞིག་བསྐྱངས་གནང་ཡོད་རེད། དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྣམ་པར་རོལ་པའི་ཐོག་ནས་ཀྱང་རླབས་ཆེན་གྱི་མཛད་འཕྲིན་བསྐྱངས་གནང་ཡོད་རེད། དེའི་ནང་ནས་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་པ་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡོད་པ་རེད། ཆ་ཤས་ཙམ་ཞུས་པ་ཡིན་ན། དེ་ནས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་བྱམས་པ་དང་བརྩེ་བ་དང་། དེའི་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་མཛད་པ་ལ་བརྟེན་ནས། དེ་ནས་ང་ཚོ་ནང་པའི་ཆོས་བརྒྱུད་འཛིན་པ་ཙམ་མ་ཡིན་པར། འཛམ་གླིང་སྐྱེ་འགྲོ་ཡོངས་ལ་དེ་ནས་ཕན་བདེ་བསྐྲུན་ཡས་ཀྱི་དགོངས་བཞེད་རླབས་པོ་ཆེ་བཞེས་པའི་སྒོ་ནས། དེ་ནས་འགྲོ་བ་མིའི་རིགས་ཀྱི་རིན་ཐང་གོང་མཐོར་སྤེལ་བ་གིས་མཚོན་པའི་དེ་འདྲ་གི་ཐུགས་བསྐྱེད་མཛད་ཡོད་རེད། དེ་ག་ནང་བཞིན་འཛམ་བུ་གླིང་གི་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡོང་ཡག་དང་། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་གནང་ཡག་དང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྒྱུན་མི་ཉམས་པར་འཛིན་གནང་རྒྱུའི་ཐུགས་བསྐྱེད། དེ་འདྲས་ཀྱི་ཐུགས་བསྐྱེད་དམ་བཅའ་བཞི་ལ་བརྟེན་ནས། དེ་ནས་ང་ཚོ་ཚང་མ་ལོག་ལ་དེ་ནས་གནས་སྐབས་དང་མཐར་ཐུག་གི་ཕན་བདེ་སྒྲུབ་པའི་མཛད་པ་རླབས་ཆེན་པོ་བསྐྱངས་གནང་ཡོད་རེད། མདོར་ན། དེ་དང་དེས་མཚོན་པའི་རླབས་ཆེན་གྱི་མཛད་པ་མཐའ་དག་དེ་ང་ཚོ་གི་བསམ་ཡུལ་ལས་འདས་པ་ཅིག་ཡོད་པ་ཡིན་དུས། དེ་ནས་ང་ཚོའི་ངོས་ནས་བཀའ་དྲིན་གཞལ་མི་ཐུབ་པ་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་ཅིག་བསྐྱངས་གནང་ཡོད་རེད། ཡིན་ན་ཡང་བཀའ་དྲིན་གྱི་ཆ་ཤས་ཕྲ་མོ་ཙམ་ཅིག་གཞལ་བའི་ཆེད་དུ་ང་ཚོའི་ངོས་ནས་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཞལ་ནས་གསུངས་པ་ནང་བཞིན། ཡ་འབུལ་བ་ཡག་ཤོས་དེ་སེམས་པ་བཟང་པོ་བྱེད་ཡ། དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པ་ཚོ་ལ་དེ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དང་། དེའི་ཐོག་ནས་སྤྱོད་པ་བཟང་པོ་བྱེད་ཡ། དེ་ཙམ་དུ་མ་ཟད་ང་ཚོའི་ངོས་ནས་ཉི་མ་རྟག་པར་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་རྒྱས་བསྡུས་གང་ཡིན་ན་ཡང་མ་ཆད་པར་འདོན་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཡིན་ན་ཡང་ཉི་མ་རྟག་པར་ཞབས་བརྟན་མ་ཆད་པ་བྱས་ནས་འདོན་གྱི་ཡོད། དེ་ནང་བཞིན་ད་ལྟ་བར་དུ་གསུངས་དང་གསུང་བཞིན་པ་དེ་འདྲ་མང་པོ་ཡོད་རེད། དེས་མཚོན་པའི་དེ་ནི་ཐམས་ཅད་ཀྱིས་ཉི་མ་རྟག་པར་ཞབས་བརྟན་གསུང་ཐུབ་པ་ཡིན་ན། ཉི་མ་རེ་རེ་བཞིན་དུ་ཞབས་བརྟན་འབུམ་ཐེར་མང་པོ་འགྲོ་ཐུབ་པ་དེ་འདྲས་ཀྱི་ཕན་རླབས་ཆེན་པོ་ཡོད་པ་ཡིན་དུས། དེ་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པའི་མཐུན་རྐྱེན་དེ་ཏན་ཏན་འགྲོ་གི་རེད་བསམ་པའི་རེ་བ་དང་སྨོན་ལམ་དང་ཡིད་ཆེས་ཞུ་གི་ཡོད། འཇམ་དཔལ་རྡོ་རྗེ་ངག་ལ་དབང་གྱུར་ཅིག་བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དེས། བསྟན་འཛིན་རྒྱ་མཚོའི་རོལ་མཚོར་མཛེས་པའི་ཚེ། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། ཞེས་དཔལ་ལྡན་བླ་མ་དམ་པ་གོང་ས་སྐྱབས་མགོན་རྒྱལ་དབང་མཆོག་དང་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་ངོ་བོ་དབྱེར་མེད་དུ་བལྟས་ཏེ་གསོལ་བ་འདེབས་པ་སྔོན་དུ་བཏང་ནས། ད་རིང་འདིར་གང་ཞུ་བར་བྱ་བ་ནི། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་བོད་གངས་ཅན་ལྗོངས་སུ་སྐུ་ཡི་མཚན་དཔེའི་མེ་ཏོག་བཞད་ནས། དགུང་གྲངས་80ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་སྐབས་ དགའ་སྟོན་རྟེན་འབྲེལ་ལ་དགའ་དད་སྤྲོ་བ་ཆེན་པོའི་ངང་ནས་གུས་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཀུན་གྱིས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐྱེ་འགྲོ་སེམས་ཅན་སྤྱི་དང་ལྷག་པར་བོད་གངས་ཅན་པ་ལ་ཆོས་ཆབ་སྲིད་གང་ཅིའི་ཆ་ནས་བཀའ་དྲིན་ཧ་ཅང་ཆེན་པོ་སྐྱོང་དང་སྐྱོང་བཞིན་པ་ཡིན་པས། དུས་དང་རྣམ་པ་ཀུན་ཏུ་ཁོང་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ལག་བསྟར་གང་དང་གང་གནང་དགོས་ཤེ་ན། རྒྱལ་དབང་མཆོག་གི་ཐུགས་ཀྱི་བཞེད་དགོངས་ཀྱི་གཙོ་བོ་ཐུགས་བསྐྱེད་དམ་བཅའ་བཞི་ཡོད་པ་དེ་དག་ལ་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་སྒྲུབ་དགོས་པ་དེ་འཁྲུངས་སྐར་སྲུང་བརྩི་གཙོ་བོ་དེ་ཡིན་པ་དང་། དེའི་ནང་ནས་ཀྱང་འཛམ་གླིང་ཡོངས་ཀྱི་ཆོས་ལུགས་སྤྱིའི་མཐུན་སྒྲིལ་དང་། བྱེ་བྲག་བོད་གངས་ཅན་ལྗོངས་སུ་དར་བའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ནི་རང་རེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པའི་ཆོས་དང་རིག་གཞུང་དེང་འཛམ་གླིང་ནང་ངོམས་སུ་ཆོག་པ་དེ་ཉིད་ཡིན་སྟབས། དེ་དག་འཛིན་སྐྱོང་སྤེལ་གསུམ་བྱེད་པ་ནི་རྒྱལ་དབང་དགྱེས་པའི་མཆོད་སྤྲིན་ཡིན་པས་ཚང་མས་ཧུར་ཐག་གནང་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པས་ཐུགས་ལ་འཇགས་པ་གནང་རོགས་ཞུ། དེ་བཞིན་ང་ཚོ་ཚང་མ་ཡང་བོད་ཅེས་པའི་ཚིག་གཅིག་གི་འོག་ནས་ཕྱི་ལོ་1959་ལོར་བོད་ནས་བཙན་བྱོལ་དུ་ཡོང་བ་རེད་ལ། བོད་མི་གདོད་མའི་ལོ་རྒྱུས་ཀྱི་ཐོག་ནས་དང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལས་བྱུང་བའི་ཕ་གཅིག་མི་གཅིག་གི་བོད་རིགས་སྤུན་ཟླ་ཞེས་ཡོངས་སུ་གྲགས་པ་ལྟར། ད་ལྟ་ང་ཚོ་དུས་ཚོད་གཉན་འཕྲང་ཞིག་གི་སྒང་ལ་ཡོད་སྟབས། ཚང་མས་འཆམ་མཐུན་དང་གོང་འཕེལ་ནུས་པ་གཅིག་ཏུ་བསྒྲིལ་ནས་བོད་ཀྱི་རྩ་དོན་ཐོག་ཤུགས་རྒྱག་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་འདུག་ལ། རྒྱལ་བའི་འཁྲུངས་སྐར་སྲུང་བརྩི་ངོ་མ་ཡང་ཡིན་དུས། དོན་ཆེན་འདི་ཚོ་ཚང་མས་ཐུགས་ལ་བཅངས་ནས་ཕྱག་ལས་ལ་འཁེལ་བ་གནང་རོགས་ཞེས། ད་ལན་གྱི་གོ་སྐབས་འདིའི་བརྒྱུད་ནས་ནན་ཏན་ཆེན་པོས་འབོད་སྐུལ་ཞུ་གི་ཡིན། སྔར་ཆོས་རྒྱལ་ཚོའི་སྐབས་ལ་ཡང་གོང་བུའི་ནུས་པ་ལ་བརྟེན་ནས་ཐབས་ཤེས་བྱུང་བ་དེ་འདྲ་རེད། མཐའ་དོན། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་ཆེན་རྒྱས་པ་དང་། རླབས་ཆེན་མི་རིགས་ཡིན་པའི་བོད་པ་རྣམས་ཕན་ཚུན་ཕ་མ་གཅིག་གི་བུ་ནི་འདུ་ཤེས་བཟང་པོའི་རྒྱ་ལས་མ་འདས་པ། མཆོག་གསུམ་གོང་བུའི་ནུས་པ་གཅིག་ཏུ་སྦྲེལ་ནས་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ། ལགས་ཀྱི་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་འཛམ་གླིང་དུ་སྐུ་སྐྱེ་བ་མི་རུ་བྱས་ནས་མི་ལོ་86འཁོར་བའི་སྐུའི་འཁྲུངས་སྐར་ལ། ངས་སྒོ་གསུམ་གུས་པ་ཆེན་པོ། མི་ཕྱེད་དད་པའི་སྒོ་ནས་ལག་ཕྱག་གྲངས་མེད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། མགོན་པོ་གང་ཉིད་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་དང་། ལྷག་པར་དུ་རང་ཅག་བོད་འབངས་ཡོངས་ཀྱིས་མགོན་པོ་གང་ཉིད་ཀྱི་བཀའ་སློབ། ངའི་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་ནི་བསམ་པ་བཟང་པོ་བྱ་དགོས་གསུངས་པ་དེ་ནང་བཞིན་གྱིས། སོ་སོ་རང་ཉིད་ངོས་ནས་ཡང་གང་ཐུབ་གང་ནུས་ཀྱིས་སེམས་པ་བཟང་པོ་ཐོག་ནས་གཞན་ཕན་སྒྲུབ་ཡ་ལ་འབད་བརྩོན་གནང་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེས་མ་ཟད། མགོན་པོ་གང་ཉིད་སྐུ་སྐྱེ་བ་བཞེས་ནས་ད་ལྟ་བར་དུ་སོགས་བཀའ་དྲིན་བླ་མེད་དུ་བསྐྱངས་པ་ལ་བཀའ་དྲིན་དྲན་གསོ་བའི་ཚུལ་དུ། མགོན་པོ་གང་ཉིད་ཀྱི་ཐུགས་ཕམ་ཡོང་བའི་ལས་དང་མི་གཙང་རྒྱུ་དང་། ལག་ལེན་དེ་ལྟར་དུ་འདེབས་པ་ལ་ང་རང་ཚོ་རྗེས་འཇུག་པ་རྣམས་ཀྱི་མི་རེ་ངོས་ནས་འགན་འཁྲི་དུ་བསམ་ནས་འབད་བརྩོན་གནང་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་གི་འགྲོ་བ་མི་ཐམས་ཅད་གཅིག་མཚུངས་ཀྱི་གཟིགས་སྟངས་ཡོད་པ་ཐོག་ནས། རང་ཅག་རྗེས་འཇུག་པ་རྣམས་ཀྱིས་ཀྱང་ཁོང་གི་དགོངས་གཞི་ནང་བཞིན་འགྲོ་ཐུབ་ལྟ་རྒྱུ་དང་། མ་ཟད། དེ་ཙམ་གྱིས་མ་ཐུབ་ན་ཡང་རང་ཅག་བོད་རིགས་སྤུན་ཟླ་རྣམས་ཀྱི་ནང་ཕན་ཚུན་ཕྱོགས་རིས་དང་ཕྲག་དོག་ཀུན་སློང་གི་དབང་གིས་མ་སོང་བར་ ཚང་མ་བོད་རིགས་གཅིག་པ་ཡིན་པ་སྤྱི་མཐུན་གྱི་བསམ་བློ་དེ་བཏང་ཐུབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཆ་ཤས་ཅིག་བསྒྲུབས་པ་རེད་ལ། དེ་ནང་བཞིན་ང་རང་ཚང་མས་ཀྱི་འབད་བརྩོན་གནང་དགོས་པ་དེ་ངས་དེ་རིང་འབོད་སྐུལ་ཞུ་ཡ་གཙོ་བོ་དེ་དེ་ཡིན། དེ་འདྲ་ཡིན་དུས་ང་ཚོ་ཚང་མས་ཀྱི་རྒྱལ་བ་མཆོག་གི་ཨ་ནི་དགོངས་པ་དང་བཀའ་སློབ་གནང་སྟངས་ཐོག་ཤར་བསྐྱོད་བཏང་ཐུབ་ཡ་ལ་བོད་མི་དང་ཁོང་གི་རྗེས་འཇུག་པ་རྣམས་ཀྱི་ལས་འགན་འདི་ཆགས་བསྡད་དེ། དེ་དང་ཚང་མས་ཀྱི་ཐུགས་ལ་བཞག་རོགས་གྱིས་ལབ་ནས་ཞུ་ཡ་ཡིན། ད་ཐེངས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འགྱུར་གཡུང་དྲུང་ཁམས་སུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཐ་ཚིག་མི་བཙུགས་མ་རོགས། བོད་ཁ་བ་གངས་ཅན་པའི་མགོན་དང་སྐྱབས་གནས་གཅིག་པུ། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་དགུང་གྲངས་86ལ་ཡར་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་དུས་སྟོན་ལ་ཡང་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ཏུ། མགོན་པོ་གང་གིས་མཁའ་ཁྱབ་བསྟན་འགྲོའི་དོན་དུ་ཐུགས་ཀྱི་བཞེད་དགོངས་ཅི་ཡོད་པ་ཐམས་ཅད་གེགས་མེད་ལྷུན་གྱིས་གྲུབ་པ་དང་། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ནས་མཛད་འཕྲིན་ཕྱོགས་ཐམས་ཅད་དུ་རྒྱས་པའི་གི་སྨོན་འདུན་ཤུགས་དྲག་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བཞེད་གཙོ་བོ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་ཐམས་ཅད་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་མེད་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨེ་ནས། ཕྱི་ནང་བོད་གངས་ཅན་གྱི་ཅིག་ཕྱི་ནང་སྣོད་བཅུད་དང་བཅས་པའི་གི་ཕན་བདེའི་དོན་དུ་འབད་དགོས་ཡ་འདྲ་པོ་དེ་ཐུགས་བཞེད་གཙོ་བོར་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཅིག་ཚང་མས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ཅིག་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་པ་དགོངས་བཞེད་ག་རེ་ཡོད་པ་ཚང་མ་ལོ་ཨ་ནི་ང་ཚོ་ཚང་མས་ཀྱི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་སྒྲུབ་ཡག་གི་ཆོད་སེམས་བརྟན་པོ་རུ་ཞིག་ཡོད་དགོས་པ་དེ་ད་གལ་ཆེན་པོ་རེད་ཞེས་འདུག་བྱས་ཅིང་འབོད་སྐུལ་ཞུ་སྙིང་འདོད་སོང་། ཨ་ནི་མཐའ་དོན་ཡང་བསྐྱར་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་དེ་འཛམ་བུ་གླིང་པ་སྤྱི་དང་ཡང་སྒོས་སུ་ང་ཚོ་བོད་གངས་ཅན་པའི་གི་ཨ་ནི་ད་ཕན་བདེའི་གི་སྲོག་རྩ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་མགོ་ནག་བོད་མི་ཐམས་ཅད་ཀྱིས་མགྲིན་གཅིག་པའི་སྒོ་ནས་༸གོང་ས་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་པ་ཇི་སྲིད་ཀྱི་བར་དུ་བརྟན་ཅིང་བཞུགས་པའི་གི་གསོལ་འདེབས་ཞུ་ཡ་ཡིན། འཛམ་གླིང་ཞི་བདེའི་དེད་དཔོན། ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ད་ལོ་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ། རྩ་ཆེའི་འཚམས་གཟིགས་ཞུ་རྒྱུའི་གོང་དུ། སྔོན་དུ་རང་གི་ལུས་ངག་ཡིད་གསུམ་གུས་ཕྱག་དང་བཅས་པ་སྔོན་དུ་སོང་ནས། ད་རེས་ཀྱི་འཁྲུངས་སྐར་དུས་ཆེན་ལ་གུས་བརྩིའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་སྐུ་ཕྲེང་14པ་འདི། ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་སུས་ཀྱང་མ་བསྐྱངས་པའི་གི་མཛད་པ་རླབས་པོ་ཆེ་ཞིག་འཛམ་གླིང་གི་ཁོར་ཡུག་ཏུ་བསྐྱངས་ནས། འཛམ་གླིང་ས་གནས་གང་སར་ཞབས་ཀྱིས་བཅགས། ཐུགས་བརྩེ་བ་ཆེན་པོས་སྨིན་གྲོལ་གྱི་གདམས་པ་ཡོངས་སུ་བསྩལ་ནས། དེ་ནས་འཛམ་གླིང་ཞི་བདེའི་རྟགས་མས་མཚོན་པའི་ཨ་ནི་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་དང་ཨ་ནི་ཚོགས་པ་མི་མང་ཚང་མ་ལོག་གིས་དེ་ནས་གཟེངས་རྟགས་གྲངས་ལས་འདས་པ་ཕུལ་ནས་བྱུང་བ་དེ། དེ་ནས་དེའི་རྒྱལ་དབང་སྐུ་ཕྲེང་14པ་དེའི་སྐུའི་མཛད་པ་འཕྲིན་ལས་མཐར་ཕྱིན་པ་འཛམ་གླིང་མི་མང་ཡོངས་ཀྱི་མིག་ལམ་དུ་ཡོངས་སུ་གསལ་བ་དེ་དག་རེད། ད་ཆའི་ཆ་ལ་སྐུ་གནས་བབ་ལ་ཕེབས་ནས་རྒྱལ་དབང་མཆོག་དེ་ནས་སྐུའི་འཕྲོད་བསྟེན་ཟབ་བཞེས་གནང་རྒྱུ་གི་ཐད་ལ་གང་གཟབ་གནང་དང་གནང་བཞིན་པ་དང་། སྐུ་བཅར་ཚོས་ཀྱང་དེ་ འཐུས་ཤོར་དུ་མ་སོང་པ། དེ་ནས་ཕྱག་ལས་ཟབ་མོ་གནང་བཞིན་པ་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡིན། ཨ་ནི་རྒྱལ་དབང་སྐུ་ཕྲེང་14པ་མཆོག་ནས་ཀྱང་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་རོགས་གནང་ཞེས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། ཨ་ནི་རང་ནས་ཀྱང་མཆོག་གསུམ་རྒྱལ་བ་སྲས་དང་བཅས་པ་རྣམས་ལ་རྒྱལ་བའི་ཏེ་སྐུ་ཚེའི་འགལ་རྐྱེན་བར་ཆད་ཐམས་ཅད་དམིགས་མེད་དུ་ཞི་ནས་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པ་ཡོང་བའི་སྨོན་འདུན་ཞུ་རྒྱུ་བཅས། འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན། གངས་ལྗོངས་ཁ་བ་རི་པའི་སྐྱབས་མགོན་གཅིག་མཆོག་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུའི་པདྨོ་རྣམ་པར་བཞད་པའི་འཁྲུངས་སྐར་གྱི་དུས་ཚིགས་ཀྱི་ཉིན་མོ་ལ། གཞིས་བྱེས་ཇོ་ནང་བ་ཡོངས་ཀྱི་ཚབ་བྱས་ནས་ཐོག་མར་མགོན་པོ་མཆོག་ལ་ནི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ནི་བཀྲ་ཤིས་བདེ་ལེགས། ལུས་ངག་དང་གུས་པའི་སྒོ་ནས་ཞུ་གི་ཡོད། ནི་བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་དེ་དང་ཆབས་ཅིག་ད་ང་རང་ཚོ་གངས་ཅན་ལྗོངས་ཀྱི་ད་སྟོད་མངའ་རིས་སྐོར་གསུམ་བར་གསུམ་རུ་བཞི་སྨད་མདོ་ཁམས་སྒང་དྲུག་གི་ད་ཁྱོན་ན་གནས་པའི་བོད་མི་ཡོངས་སུ་གྱུར་པ་གི་མགོན་དང་སྐྱབས་དེ་རྒྱལ་དབང་ཐམས་ཅད་མཁྱེན་པ་ཆགས་ཀྱི་ཡོད་རེད། འོ་དེ་ང་རང་ཚོ་བོད་མི་བསམ་དོན་ཚང་མས་ད་མཁྱེན་གསལ་ལྟར་རེད། ཨ་ནི་དེ་ལྟ་བུ་གི་ཅིག་མགོན་དང་དཔུང་གཉེན་དེ་ང་རང་ཚོ་ཡང་ད་ཚེ་འདི་ཕྱི་གི་བླ་མ། འོ་རྩ་བའི་བླ་མ་ཨ་ནི་གཙུག་གི་ནོར་བུ་ཆགས་བསྡད་པ་རེད། ད་དེ་ལྟ་བུའི་སྐྱབས་མགོན་མཆོག་གིས་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་གཉིས་ཀྱི་ཨ་ནི་ཆབ་སྲིད་ཀྱི་ནང་ནས་ད་ཆབ་སྲིད་དེ་ཁོང་གི་འགན་དབང་དེ་ང་རང་ཚོ་མི་མང་ཡོངས་ལ་ཁོང་ཚོ་གི་པར་སྤྲད་ནས་དེ་ནས་བོད་ཀྱི་ཅིག་གཞུང་ལམ་ལ་སྒྲིག་འཛུགས་ཀྱི་ཚོགས་པ་ཅིག་ང་རང་ཚོ་ད་ལྟ་ཚུགས་ནས་ལོ་མང་པོ་ཅིག་འདས་ཟིན་པ་རེད། དེ་རང་ལ་ཡིན་ན་ཁོང་གི་བཀའ་སློབ་ལམ་སྟོན་གྱི་འོག་ནས་དེ་རིམ་པ་བྱས་ནས་བོད་ཀྱི་གདན་རིམ་པ་གི་བསྐྱངས་ནས་ད་ལྟ་གི་བར་དེ་བྱུང་ཡོད་རེད། ཧ་ཅང་གི་ང་རང་ཚོ་དངོས་གནས་ཅིག་དམངས་གཙོ་ཚད་དང་ལྡན་པ་ནས་ཅིག་གང་གི་ནང་གི་ལ་མ་འདྲ་བ་ཅིག་གི་གཞུང་ཅིག་ད་ལྟ་དབུ་འཛིན་བཀའ་སློབ་ལམ་སྟོན་གནང་མཁན་གྱི་ནས་སྐྱབས་མགོན་ཡིད་བཞིན་ནོར་བུ་འདི་ལྟ་བུ་ཅིག་དང་ནས་གཞུང་གི་ནང་ང་རང་ཚོ་ཅིག་དགེ་བཤེས་དགའ་རབ་རྣམས་ཀྱི་ལྷག་བསམ་རྣམ་དག་གི་སྟེང་ནས་བོད་གངས་ཅན་གྱི་ཅིག་ད་ཆོས་སྲིད་གཉིས་ཀའི་བྱ་བ་ལ་ལྷག་བསམ་རྣམ་དག་གི་བྱ་བ་སྒྲུབ་པའི་རིམ་པ་ཅིག་བྱུང་ཡོད་རེད། དེ་ན་ད་དེ་རིང་སང་གི་གནས་སྐབས་དེ་ང་ཚོ་ཅིག་ཚང་མ་ལ་ཅིག་བློ་ཕམ་པའི་གནས་ལམ་ན་རེད། དེ་ནས་ཅིག་དེ་འདྲའི་གི་གནས་སྐབས་ཅིག་ཐོན་བསྡད་པ་རེད། འོ་དེ་ལ་ད་ང་ཚོ་སྤྱིར་བཏང་གི་གཞུང་མང་གཉིས་ཆ་དང་ལྷག་པར་ལས་སྣེ་བ་ད་ཚང་རྣམ་པ་འོ་ཚང་མ་གི་ཅིག་ད་ལྷག་བསམ་རྣམ་དག་གིས་ང་རང་ཚོ་ད་ལྟ་གཞི་ཡ་དེ་བོད་ཆོལ་ཁའམ་ཡང་ན་འོ་ད་ཡོང་ས་མི་འདྲ་བ་རེད་མ་གཏོགས་ས་གནས་ཀྱི་རང་རིགས་ཀྱི་སྤུན་ཟླ་ཤ་ཁྲག་གཅིག་པ་སྐྱིད་སྡུག་གཅིག་པ་འོ་ད་བླ་མ་གཅིག་པ་ཆགས་བསྡད་པ་རེད། ཚང་མ་གི་ང་ཚོ་ཅིག་མཉམ་རུབ་ཀྱི་སྟེང་ནས་བྱ་བ་སྒྲུབ་དགོས་པ་དང་། མཉམ་རུབ་ཀྱི་སྐྱིད་སྡུག་མཉམ་ཁུར་དགོས་པ་དཔུང་མཉམ་གཤིབ་དགོས་པ་དེ་ང་རང་ཚོ་བོད་མི་བསམ་འཛིན་ཡིན་ནས་བཟུང་སྟེ་ཧ་ཅང་གི་དེ་གཙིགས་སུ་འཛིན་དགོས་པ་དང་དེ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད། འོ་དེ་ཆ་ནས་ད་ལྟ་གི་གནས་སྐབས་ཀྱི་རྐྱེན་ངན་ལམ་ལ་རེད། བར་ཆད་ལམ་ལ་རེད། ཡང་ན་འོ་དེ་ལྟ་བུའི་ཅིག་དཀའ་ངལ་དེ་མྱུར་དུ་སེལ་ཐུབ་ཡ་ལ་འོ་རང་གཞན་ཚང་མ་གི་གུ་ཡངས་དང་དགའ་སྐྱིད་བཟོད་བསྲན་འོ་ག་རེ་གི་སྟེང་ནས་ན་ཅིག་ཚང་མ་གི་རང་གི་ནང་ཁུལ་གྱི་རྩོད་རྙོག་དང་ནང་ཁུལ་གྱི་ཅིག་ད་ཆུང་ཚགས་ཡིན་པ་མ་གཏོགས་ནི་ང་རང་ཚོ་ད་དེ་མ་ཡིན་པའི་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད། དེ་ང་ཚོ་གཅིག་གྱུར་གྱི་གདོང་ལེན་དང་གཅིག་གྱུར་གྱི་ང་ཚོ་དེ་ཆེད་དུ་འབད་འབུངས་དགོས་ཀྱི་ཡོད་པ་དེ་འོ་ད་སྔ་ཡན་ཆོད་ད་ཡིན་ན་གོང་ས་ལྷ་མིའི་རྣམ་འདྲེན་གྱི་བཀའ་སློབ་རབ་དང་རིམ་པ་གནང་ཟིན་པ་རེད། འོ་བསླབ་བྱ་ཡང་ནས་ཡང་དུ་གནང་ཟིན་པ་ལྟར་གྱི་འོ་དེ་ད་བསླབ་སྟོན་ནང་བཞིན་གྱི་ང་རང་ཚོ་ཚང་མ་གི་དཔུང་མཉམ་གཤིབ་ཀྱི་གཅིག་གྱུར་རེད་དེ། ཨ་ནི་ཕྱག་ལས་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་ད་གུས་པ་བདག་འདྲ་བ་ཡིན་ན་ཤེས་འཇོན་གང་ཡང་ཡོད་མ་རེད། མི་ཐ་མལ་བ་རང་ག་བ་ཅིག་རེད། ཡིན་ནའང་སྐྱིད་སྡུག་ལེགས་ཉེས་གང་ཡིན་ན་དགའ་སྡུག་གི་ཚོར་བ་ཧ་ཅང་གི་ཆེན་པོ་ཡོང་གི་ཡོད་རེད། འོ་དེའི་ཆ་ནས་ད་དེ་ལྟ་བུ་ཅིག་ཤེས་རྟོགས་བྱུང་སོང་། དེའི་ཆ་ནས་ང་རང་ཚོས་ད་ལྟ་ཁྲིམས་སྒྲིག་གཞི་ཅིག་གཏན་ལ་ཕབ་པ་ནང་བཞིན་གྱི་དེ་བརྩི་སྲུང་དང་དེ་གུས་བཀུར་དང་འོ་དེའི་སྟེང་ནས་ཚང་མ་གི་མཉམ་འབྲེལ་གྱིས་ ནས་ཅིག་འགྲོ་ཐུབ་ཡ། མུ་མཐུད་ནས་ང་རང་ཚོ་ཅིག་ང་རང་ཚོའི་ཅིག་འདོད་དོན་གྱི་རེ་བ་དེ་མ་འགྲུབ་ཀྱི་བར་ལ། འོ་ཅིག་གཞུང་མང་གཉིས་ཆ་གི་མཉམ་རུབ་ཀྱི་ད་ང་ཚོའི་གཞུང་འདི་སྐྱོང་དགོས་པ་དང་སྤེལ་དགོས་པ། འོ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་ད་གོང་ས་ལྷ་མིའི་རྣམ་འདྲེན་མཆོག་གིས་ནས་ཅིག་འཁྲུངས་སྐར་དང་སྟབས་བསྟུན་ནས། འོ་གུས་པ་བདག་པས་ན་ཅིག་ང་རང་གི་ལྷག་བསམ་ཟེར་ན་རེད། ཅིག་ཚོར་བ་ཅིག་གི་དབང་གིས། འོ་དེ་འདྲའི་ཅིག་ཞུ་སྙིང་འདོད་སོང་། དེ་ཚང་མ་ང་རང་ཚོ་བོད་ཤ་ཁྲག་གདུང་རྒྱུད་གཅིག་པ་སྤྱི་དང་བྱེ་བྲག་ཏུ་ང་རང་ཚོའི་ད་ལྟ་གི་སྐབས་སུ་བབ་པ་གི་ཨ་ནི་རྩོད་རྙོག་འདི་དང་འབྲེལ་བ་གི་ཅིག་གཞུང་དམངས་དང་ལྷག་པར་ལས་སྣེ་བ་རྣམ་པ། འོ་ད་ལྟ་ངོ་མ་ནས་དཀའ་ལས་རྒྱབ་མཁན་གི་མང་པོ་ཡོད་རེད། ད་ལྟ་གསར་དུ་ཐོན་མ་མང་པོ་ཡིན་ན་ཚང་མ་གི་སྤྱི་པའི་དོན་ལ་བསམ་བློ་མ་གཏོགས་ཅིག་སྒེར་སོ་སོ་གི་ཅིག་སྟེང་ནས་དཀའ་ངལ་བྱུང་བ་དང་ཅིག་འཁོན་ལ་སོགས་པ་དེ་འདྲའི་གི་བསམ་བློ་ད་ཡོད་རྒྱུ་མ་རེད་ལ། གལ་ཏེ་དེ་འདྲའི་གི་སྟེང་ནས་མི་འགྲོ་བ་མི་ཡོང་བ་བྱ་བ་ཨ་ནི་མ་ཡིན་པ་དངོས་གནས་སྤྱིའི་དོན་འདི་ལ་བསམ་བློ་བཏང་ནས་ང་ཚོ་སྤྱི་ལས་ཀ་ད་དུང་ཧ་ཅང་གལ་ཆེན་པོ་རེད། འདིའི་རྩོད་རྙོག་དེ་ཨ་ནི་མཐའ་མ་ཡག་པོ་དང་མ་བྱུང་ན་གོང་ས་ལྷ་མིའི་རྣམ་འདྲེན་རང་བྱུང་ནམ་མཁའི་ཀ་བ་རི་པའི་སྐྱབས་དང་མགོན་ཁོང་གི་ཨ་ནི་ཐུགས་མ་སྐྱིད་པ་ཅིག་དང་ཨ་ནི་ཁོང་ལ་བློ་ཕམ་ཅིག་ཆེན་པོ་ཡོང་བ་དེ་རེད། ད་སྨོས་མ་དགོས་པ་རེད། དེ་ཙམ་མ་ཟད་ང་རང་ཚོ་བོད་གངས་རིའི་ཁྱོན་ལ་གནས་པའི་རྗེས་ལུས་པ་རྣམས་ལ་ཡིན་ན་ཚོར་བ་ག་འདྲ་ཅིག་བྱུང་གི་རེད། བློ་ཕམ་ག་འདྲ་ཅིག་ཡོང་གི་རེད། དེ་ཚང་མས་ཤེས་གསལ་ལྟར་རེད། འོ་དེས་ན་དེ་ལྟ་བུའི་ཅིག་གནད་དོན་འདི་རྙོག་ནས་མྱུར་དུ་སེལ་བ་གི་ཐབས་ལམ་ཅིག་འབད་ཡ་དེ་ད་གུས་པ་ལྟར་དུ་ཅིག་སྙིང་ཐག་པ་ནས་ད་ཐལ་མོ་སྙིང་གར་སྦྱར་ནས་རེ་བ་ཞིག་ཡོད། འོ་ད་ང་རང་གི་ནས་ཅིག་གནས་སྐབས་ཀྱི་འོ་རེ་ཞུ་ཙམ་ཡིན། ད་མི་ཆུང་ཆུང་གི་བསམ་པ་ཆེན་པོ་གི་ཚིག་ག་བྱས་ནས་འོ་ཚང་མ་ལ་གསོལ་བ་འདེབས་ཀྱི་ཡོད། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་སྐྱེ་འགྲོ་ཀུན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་ཕྱག་ན་པདྨོའི་རྣམ་སྤྲུལ། སྡོམ་གསུམ་ངུར་སྨྲིག་འཛིན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་བོད་ལུགས་ལྟར་ན་དགུང་གྲངས་87དང་། ཕྱི་ལུགས་ལྟར་དགུང་གྲངས་86བཞེས་པའི་ཉིན་མོ་འདིར། དད་གུས་སྤྲོ་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། མགོན་པོ་གང་ཉིད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པའི་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་བཟང་པོ་འདིར། མགོན་པོ་གང་ཉིད་མདོ་སྨད་སྟག་རྩེ་སྐུ་འཁྲུངས་པ་ནས་དེང་གི་བར། བསྟན་འགྲོ་སྤྱི་དང་ལྷག་པར་བོད་ཀྱི་བསྟན་སྲིད་གཉིས་ཀྱི་ཐད་སྐུ་ངལ་འཛེམ་མེད་ཀྱིས་དཀའ་བ་བརྒྱ་ཕྲག་མང་པོ་ལྷུར་བཞེས་མཛད་དེ། འཛམ་གླིང་གོ་ལའི་ཁྱོན་འདིར་ཞི་བདེའི་དེད་དཔོན་ཆེན་པོའི་མཚན་སྙན་ཡོངས་སུ་ཁྱབ་ཅིང་། བོད་ཅེས་པའི་མཐོ་སྒང་ལ་གནས་བཅའ་བའི་མི་རིགས་འདི་ཉིད་ཆོས་དང་རིག་གཞུང་ལ་གཞན་དྲིང་འཇོག་མི་དགོས་པར་ནང་དོན་ཕུན་སུམ་ཚོགས་ཤིང་། དེང་གི་འཛམ་གླིང་གི་གཅེས་ནོར་ལྟ་བུ་ཡིན་པའི་ངོ་སྤྲོད་མཛད་པ་དང་། དེ་བཞིན་འགྲོ་བ་མི་རྣམས་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་། འཛམ་གླིང་གི་ཆོས་ལུགས་རྣམས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྐོར་གལ་ཆེ་ཡིན་པ་ངོ་སྤྲོད། རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་བྱ་ཐབས་ཀྱི་ཐུགས་བསྐྱེད་དམ་བཅའ་བཞི་སོགས། རླབས་ཆེན་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པའི་བཀའ་དྲིན་རྣམས་འགྲོ་བ་སྤྱི་དང་འུ་ཅག་བོད་མི་ཡོངས་ཀྱི་བཀའ་དྲིན་གཞལ་ཐབས་མེད་པ་ཞིག་ཆགས་ཡོད། སྐུ་ཡི་འཁྲུངས་སྐར་གྱི་དུས་བཟང་ཁྱད་པར་ཅན་འདིར། མགོན་པོ་གང་གི་མཛད་པ་འཕྲིན་ལས་བསྐྱངས་པ་རྣམས་དྲན་གསོ་བྱ་རྒྱུ་དང་། ལྷག་པར་དུ་བོད་ཀྱི་ཆོས་སྲིད་གཉིས་ཀྱི་ཕྱོགས་ལ་བཀའ་སློབ་ལམ་སྟོན་སྩལ་བ་རྣམས་ཡིད་ལ་དྲན་ཅིང་རྗེས་སུ་སློབ་རྒྱུ་ནི། སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་བའི་དགོས་དོན་སྙིང་པོ་དེ་ཡིན། གཞན་ཡང་གོང་ས་མཆོག་གི་ཞལ་ནས་ཁོང་ལ་འཁྲུངས་སྐར་གྱི་ལེགས་སྐྱེས་ཡག་ཤོས་དེ་བསམ་པ་བཟང་པོ་བྱ་རྒྱུ་དེ་ཡིན་པ་གསུངས་པ་ལྟར། རང་ཅག་བོད་མི་རྣམས་ཀྱིས་གསུང་གི་བདུད་རྩི་དེ་དག་ལ་ཉམས་བཞེས་བྱ་ཐུབ་དགོས་པ་གལ་ཆེ། རང་རིགས་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་60ལྷག་འགྲོ་བཞིན་ཡང་མགོན་པོ་མཆོག་གི་ཐུགས་བསྐྱེད་གྲིབ་བསིལ་འོག་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་མེད་པར་གོང་བུ་གཅིག་སྒྲིལ་གྱི་སྒྲིག་འཛུགས་ཀྱི་ནུས་པ་གང་ལེགས་ཡོད་ན་ཡང་། ད་དུང་མུ་མཐུད་ནས་ཆིག་སྒྲིལ་གྱི་ནུས་པ་ཉམས་ མེད་དུ་མི་འགྲོ་བར་བོད་མི་ཡོངས་དང་འབྲེལ་ཡོད་འགན་འཁུར་མཁན་རྣམས་ཀྱིས་ཡིད་གཟབ་བྱ་རྒྱུ་དང་ཕན་ཚུན་མཛའ་བརྩེ་ཡིད་ཆེས་བསྐྲུན་ཐབས་དགོས་རྒྱུ་གལ་ཆེ། མཐའ་དོན་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མ་མཆིས་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་གྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན།